སྐྱེལ་བའི་ཚོར་ཡོད། དེ་རིང་ཨ་ཁུ་ཨ་ནེ་འཆམ་འཆམ་སླེབས་ཀྱི་ཡོད་མའི་སོར་ལ། བྷི་རི་གེ་ཌི་རོཌ་ར། བྷི་རི་གེ་ཌི་རོཌ། ང་ཚོ་མའི་སོར་ག་ཅི་བྷི་རི་གེ་ཌི་རོཌ་སླེབས། ཨ་ཙི་ལེ་ལེ་ཡོད། དེ་མ་སེམས་ནང་འགྲོ། ང་ཚོ་ཁ་ལག་ཟ་ས་མོལ་ལ་ཡིན་ལ། ཕྱི་ལོགས་ལ་ཡོད་ཆོད་ཡོད་ཆོད་ཡོད། ང་ཚོ་མོལ་ལ་ཡིན། ཚང་མ་ཚང་མ་ནང་ལ་ནང་མི་འགྲོ་རྒྱ་རང་མ་སོ། ང་ཚོ་ཚང་མ་ཚ་སོ། མོ་ཊ་ཕྱི་ལོགས་ལ་རེད། ང་ཚོ་ཉོ་ཆ་རྒྱག་ས་ཡིན་པ་འདི་ལ་ཀོ་ཡིན་ས་དེ་རེད། ད་ཨ་ཁུ་ཚོ་མ་འགྲོ་རེད། ང་མ་ནང་འགྲོ་རེད། ནང་ལ། དེ་ནང་ལ་ཡི་དང་པོ་ཅ་ལག་ཉོ་ཆ་ཁ་ཤས་ཤིག་རྒྱག་རེད། འདི་ཡིན་འོ་འདི་ཅ་ལག་ག་རེ་ཉོས་པའི་སྟོན་འོ་སེམས། དང་པོ་ཞོགས་པ་ནས་ཟེར་ནས་ཕྱི་ལོགས་སྤུན་ཀྱག་སླེབས་རེད། ངེད་ཀྱི་ཨ་ཁུ་གཅིག་ཕྱི་རྒྱལ་ནས་སླེབས་རེད། ཨ་ཁུ་ཐོན་ཤེས། ཨ་ནི་ཨ་ཁུ་བསོད་ནམས་དང་ངེད་ཀྱི་ཨ་ནེ་ཁོང་གསུམ་ནས་མའི་སོར་སླེབས་རེད། ཨ་ནི་འོ་འདི་ག་ལ་དང་པོ་ཅ་ལག་དེ་ཚོ་ཉོ་ཆ་རྒྱག་ཨ་ནི་དེ་ཚོ་སུཊ་ཀེས་དེ་ཉོས་རེད། ཨ་འདི་ནང་ལོགས་ལ་ཅ་ལག་ཁ་ཤས་ཤིག་ཡོད་རེད། ནང་ནས་ངས་སྟོན་འོང་བསམ་ས། དང་པོ་བརྙན་ཐུང་རྒྱག་རྒྱག་ནས་ཕྱི་ལོགས་འགྲོ་རྒྱུ་ངས་ཞུ་རྒྱག་མི་འདུག་ཡ། ག་ལ་དེང་སང་ཚེ་པོ་ཡོད་ཚོ་ད། ནི་འདི་ག་ཕོན་ལམ་སང་དྲོད་ཆེ་ཐོག་ཡ། ཀེམ་ར་རྒྱག་དུས་ཡོད་ཡ། ཉི་མ་ཚ་ར་ར་ཀེམ་ར་ནི་པི་ཐུ། ཤུ་ཤུ་རྒྱག་ཉོབ་སི་ཡ། ནི་ད་ངས་ཅ་ལག་ཉོ་རྒྱུ་ནི་ངས་སྟོན་འོང་བསམ་ས། དང་པོ་ཉིད་ལ་ཅ་ལག་ཞིག་ད། སུཊ་ཀེས་ཁོ་རང་། སུཊ་ཀེས་དེ་སའི་ཛི་མི་ཌི་ཡམ་རེད་ཡ། དེ་ག་ཅིག་ང་ཁ་ནང་རུ་ཙང་དེང་སང་སུཊ་ཀེས་དེ་ཚོ་ཚད་མེད་འགྱུར་ད་ཚང་མ། འོ་དེ་ཡོད་ནང་རུ་ཙང་། དེ་ལོག་ཞིག་ད། དེ་ལ་ལོག་ཞིག་རེད། དེ་བ་ལ་ལོག་ཞིག་རེད། ཅ་ལག་ཡོད། འདི་ནང་ལ་ཅ་ལག་དེ་ཚོ་དུག་ལོག་ཁ་ཤས་ཤིག་ཡོད་རེད་ཡ། ཨ་ནི་འཁྲུད་ཆས་དང་ནང་ཆས་རིགས་དེ་ཚོ་དང་པོ་ཉོས་ཟེར་མི་འགྲོ་ག་ཡིན་ཟེར། ཨ་ནི་ངས་ཀྱི་དང་པོ་དུག་ལོག་ཡོད་རྒྱུ་དེ་ཚོ་སྟོན་ག་ཡ། འདི་མོལ་ལ་ཕོ་རོ་མོལ་ལ་H&M ནས་ཉོས་པ། ཊོབ་རེད། འདི་ཊོབ་དེ་ཚོ་འདི་ཊོབ་དེ་ང་ཁར་ནང་འགྲོ་སོང་ན་ཡ། བ་ལ་རིང་པོ་བེད། འོ་འདི་ཡོད་ཉིན་ཞིག་གང་ས་ལ་ཊོབ་དེ་ཚོ་ཡ་ག་ཚོད་ཐུང་ང་ཡིན་ན་ད་གང་ལ་ཐུང་ཐུང་དུས་རུ་ད་ཡ་ཁ་ཤས་ཡིན་འདི་ཌི་ཛའིན་ཡིན་གྱི་འདི་ནི་ལ་བ་རིང་པོ་དེ་ཡ་ཨ་ནི་འོ་འདི་ཡོད་ན་འགྲོ་སོ། དང་པོ་H&M ལ་དུག་ལོག་མི་གིས་ཉོས་ལ་དུས་ཡ། ཨ་ནི་རག་གི་མི་འདུག་དུག་ལོག་འོ་ཡ་ཡོད་ཤོད་ར། སོ་སོ་གྲོགས་མོ་མཉམ་འགྲོ་དུས་དུག་ལོག་ནང་ལ་འགྲོ་དང་། ད་འདི་མེག་སི་རེད། H&M ནས་ངེད་ཀྱི་ཊོབ་གཅིག་པུ་ཞིག་ནི་དུག་ལོག་དང་རག་མ་སོང་། སྙིང་རྗེ་མོ་ནི་མཐོང་མ་སོང་ཡ། ཨ་ནི་མེག་སི་ནང་ལ་ད་ང་ཚོ་གི་འོ་ཇུ་མེན་ཉོས་ས་དེ་ར། དེ་རེད་ཅིག་ང་ཁ་སང་ང་རོགས་པ་མཉམ་འགྲོ་དུས་དེ་ཡོད་སྙིང་རྗེ་མོ་མཐོང་སོང་ད་ར། འོ་འདི་ག་ལ་སའི་ཛི་མི་འདུག་དང་པོ་འགྲོ་བའི་ག་ལ་སའི་ཛི་ཏག་ཏག་དེ་རག་སོང་ཡ། དེ་ཞིག་རེད། འདི་ཉོས་ཚར་ཞིག་ད། འོ་ཇུ་གཅིག་ཉོས་ན་250རེད་ཡ། གཉིས་ཉོས་ན་ཨ་ནི་སྒོར་མོ་199ཆགས་ཀྱི་རེད་ཡ། འོ་ཇུ་གཅིག་ལ། ཨ་ནི་འདི་ཞིག་ད། ཨ་ནི་འོ་ཇུ་འདི་ཞིག་ཡོད། དེ་བྱས། ཨ་ནི་མེག་སི་གཞན་པ་ནང་ལོགས་ཀྱི་དེ་ཚོ་གཉིས་ལེན་པ། ནང་ལོགས་ཀྱི་བྱས། ད་ངེད་ཀྱི་འཁྲུད་ཆས་དེ་ཚོ་ག་ཉོས་ཡིན་ན་ཡ། དེ་ཚང་མ་དམག་མི་ཀེན་ཊིན་ནས་ཉོས་ཡོད་རེད་ཡ། དམག་མི་ཀེན་ཊིན་ལ་ག་ལེ་རེད། ཀར་འགྲོ་མེད་ན་ནང་ལོགས་འགྲོ་ཆོག་མི་འདུག་མདང་དགོང་ཐར་སོང་ཡ། དམག་མི་ཀེན་ཊིན་ག་ཉོས་ཡིན་ལབ་ན། སུཊ་ཀེས་གཅིག་ཉོས་རེད་ཡ། སུཊ་ཀེས་དེ་བྱས་དམག་མི་ཀེན་ཊིན་ནས་ཉོས་རྒྱུ་ཚང་མ་དེ་རེད། སུ་ཀྲུའུ་ག་རེ་སུ་མེན་བྱས། དེ་དུག་ལོག་གཞན་མ་ཞིམ་པོ་ཤོས་དེ་ཡོད་དགོས་ཡོད། ད་དེ་ཀམ་ཕོར་རེད་བསམ་ཞིག་ཀམ་ཕོར་མ་ཞིག་དེ་ཡང་འགྲིག་ཞིག་དེ་འགྲིག་པ་ཡག་པོ་དེ་ཡང་ག་རེ་ད་ཆར་དུས་ལས་ལ་ཡོད་ར། ཨ་ནི་ཆར་དུས་ག་དུག་ལོག་མ་སྐམ་འགྲོ་ཞིག་ར་ལོན་ཌི་ཁ་ཡི་ད། ཨ་ནི་དེ་ག་རེ་མེག་སི་ཕི་རེཤ་བྱས། ཡོད་ན་མེད་ན། ད་ཡོད་ཡོད་ཡོད། པ་སི་ཏ་བྱས། ཨོ་དེ་ཉོས་སོང་ཞིམ་པོ། དེ་ཡན་ལ་འོ་མ་མཉམ་པོ་ཟས་ར། ང་དེ་ཡན་དེ་སྐམ་པོ་ཟས་དགོས་ཡོད། ནི་ནོ་དེ་དང་དེ་ཅིག་ཡིན་པ། ནི་ ལེན་ན་དེ་ནི་ཨ་རན། ང་དེ་སྙེ་མ་གཅིག་ཡོད་ད། ཨ་ནི་འོ་དེ་ནང་ལ་ཁྱེར་འགྲོ་ཡིན་པ། དང་པོ་ཏག་ཏག་དེ་ཡི་ཐོག་དང་པོ་བྱུང་། ཨ་རན་གཅིག་ཡིན་ཉོས། མ་ཆར་ཡོད། ཝེ་སི་ལིན་དེ་ཤར། ཆེ། འདི་ཡོད། འདི་ངའི་མཉམ་དུ་ཆུང་ཆུང་འདི། འདི་ངའི་འདི་ཞིག་ལེན་པ། འདི་ནང་ལེན་བསྟན་འདི་MRP་ཞིག་བསྟན་འདི་ར། སའིཛ་འདི་ལ། ཆུང་ཆུང་ཞིག་མི་འདུག་ཟེར་ར། དེ་ལོ་ཊས་ཀམ་པ་ནི་ཡག་པོ་རེད། འདི་ཨི་ཀམ་ཞིག་མི་འདུག་སྒོར་མོ་435་རེད་ཤག་ཧ་གོ་ཧོ་མ་སི། ལོ་ཊས་དེ་ཚོ་གོང་ཆེན་པོ་ཡོད་རེད་ལ་ཟེར་རྗེས་ལ་ཨ་མ་གིས་ལབ་ན། ཨ་ནི་དྲི་མ་ཞིམ་པོ་ཡོད་ཧ་གོ། ཨ་ནི་གོང་ཆེན་པོ་རེད་བསམ་མ་ཟེར། SPF བོ་ཌི་ལོ་ཤན་རེད། SPF ཡོད། ཉི་མ་དྲོས་ཚར་སོང་ར། ཁྱེད་རང་གི་ནང་གི་དེ་གོང་ཆེན་པོ་རེད་ཤག་གོང་45་རེད་ཤག་འདི་ནི། དེ་དང་མེན། མེན་ཡོད། དང་དམག་མི་གན་དེ་ནང་ང་སུར་ཀེས་ཤིག་ཉོ་བ་འགྲོ་རེད། དེ་སུར་ཀེས་ཡག་པོ་དཔེ་ར། སའིཛ་མི་ཌི་ཡམ་རེད་ཡ། ལོག་གཅིག་དེ་དང་ལོག་གཅིག་དེ་ལས་རེད། གཅིག་དེ་བ་ལ་དེ་ཡག་དྲགས་འདུག་ཚེར་མི་འདའ། ནི་ཀམ་པ་ནི་འདིར་ཨ་མེ་རི་ཀན་ཊུ་རི་སི་ཊར་ལས་དེ་རེད། འོད་ཡག་པོ་འདུག་ཨ་ནི་འདི་ཚང་མ་དང་། དང་པོ་འཕྲུལ་ཆས་ཚང་མ་ངེད་ཀྱི་ཨ་ཁུ་སྤུན་ཀྱག་ཡོད་ར། ཨ་ཁུ་བསོད་ནམས་ཀྱིས་ཉོས་ཡོད་རེད། འཕྲུལ་ཆས་ཚང་མ་ཡོད། ཨ་ནི་ངེད་ཐུགས་རྗེ་གནང་ལ་ནི་ཞུ་ཡིན། ཨ་ནི་ཨ་ཁུ་དོན་གྱིས་ཡོད། རྙིང་པ་དེ་ཚོ་བེག་ཁྱེར་ནས་སླེབས་ཡོད་རེད། བེག་ཁྱེར་ནས་སླེབས་འོང་སོང་ཟེར་ད། བེག་གཅིག་དེ། ང་འདི་བེག་འདི་མི་འདི་ཚོ་སྔོན་མ་ཁྱེར་དུས་ང་ཡོད་རེད། འདི་ཅོག་ཙེ་རུ་གཏོང་སོང་། ལོགས་ཀ་རུ་གཏོང་སོང་ཟེར། ག་རེ་ག་རེ་རུ་ཡིན་ན་བསམ་སོང་། རྗེས་ལ་མདུན་ལ་གཏོང་དུས་ཡང་སྙིང་རྗེ་མོ་འདུག་ནང་འགྲོ། འདི་ད་ནི་ག་རེ་ནང་འགྲོ་ཟེར་ན་ཡ། སའིཛ་དེ་ཆེ་ཡོད་རེད་ཡ། གཞན་པ་ས་བ་ན་ནང་དེང་སང་གཅིག་ཏོ། དེ་ལ་ཏིས་ཤིག་ཆུང་བ་རེད། ངའི་རོགས་པ་ལ་ཡོད་རེད་ད་ར། འོ་འདི་ལ་དེ་ཏིས་ཆེ་རེད། དེ་ན་ཕོན་ལོ་འགྲོ་ད་ཅ་ལག་ག་རེ་ན་ལའིཀ་སི་པེ་སི་ཡོད་མང་པོ་དེ་ཡ། འོ་འདི་ནང་འགྲོ། དེ་ཅིག་བྱས་ས། ཨ་ནི་བེག་གཅིག་དེ་ཁྱེར། འདི་ང་ཡོད་བེག་གཅིག་ཡོད་སི་རི་ཟོ་མཐོང་སོང་ཡོད་ལའིཀ་ཕྱུ་པ་རུ་ད་ཨ་ནི་ཁྱེར་ར་ད་ཨ་ནི་རོ་ཁྱེར་ཉོ་གི་འདི་ཨ་ནི་ཁྱེར་འོ་སྙིང་རྗེ་མོ་མཐོང་སོང་། འདི་ཡོད་སི་རི་ཆེན་པོ་མཐོང་སོང་། ཀ་ལར་ཡང་སྙིང་རྗེ་དྲན། དང་པོ་གི་ཅ་ལག་ཉོ་ཆ་རྒྱག་རྒྱུ་དེ་ཚོ་ད་ག་རང་རེད། མེན་ང་ཚོ་ཡང་དམག་མི་གི་སྟེང་ན་ང་སུར་ཀེས་ཉོ་ག་འགྲོ་ཡ། སུར་ཀེས་ཉོས་ནི་དེ་ཚོ་རག་ས་འཕྲུལ་ཆས་དང་ཚང་མ། ཨ་ནི་ཅ་ལག་དེ་ཚོ་ཡག་པོ་འདུག་ཨ་ནི་སང་ཚོ་ཉིན་གུང་ཁ་ལག་ཟ་ཕོ་རམ་མོལ་འགྲོ། ཕོ་རམ་མོལ་འགྲོ། ཨ་ནི་སྐོར་ན་ནང་ལ་ས་ལེ་རེད། ཨ་ནི་ངེད་ཀྱི་དེ་རིང་བརྙན་ཐུང་དེ་ཧོལ་བི་ཌིའོ་རུ་ལབ་ར། འདི་ད་ག་རང་ཙམ་བཤད་ཡིན། ཅ་ལག་ཚང་མ་ད་ག་རང་རེད། ཁ་ཤས་ད་ད་ལྟ་བེད་སྤྱོད་བྱེད་བསྡད་ཡོད་ཡ་ཅ་ལག་ཁ་ཤས། ནི་མེན་འདིར་སུར་ཀེས། སུར་ཀེས་ཡོད་ནང་འགྲོ་ཡོད་ནང་འགྲོ་ཡ། ནི་ཅ་ལག་དེ་ཚོ་འཕྲུལ་ཆས་དང་དེ་ཚོ་ཚང་མ་ངེད་ཀྱི་ཨ་ཁུ་བསོད་ནམས་ཀྱིས་ཉོས་ཡོད་རེད། ཅ་ལག་གཞན་པ་དེ་ཚོ་ཨ་ཁུ་དོན་གྱིས་ཉོས་ཡོད་རེད་ཡ། ཨ་ནི་ངའི་ཨ་ཁུ་གཉིས་ཀ་ལ་ཐུགས་རྗེ་གནང་ལབ་ཞུ་ཡ་ཡིན། ནི་བརྙན་ཐུང་འདི་ད་ག་རང་ཙམ་བཤད་ཡིན། ཚང་མ་ལོ་བརྙན་ཐུང་སྤྲོ་བྱུང་ཡིན་ན་ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་བྱེད་རོགས་གནང་། Tippy toes.